བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་། དེ་རིང་བོད་རྒྱལ་ལོ་2139 བོད་ཟླ་8པའི་ཚེས་པ་7དང་ཕྱི་ལོ་2012ལོའི་ཟླ་བ་9པའི་ཚེས་22གཟའ་སྤེན་པའི་བོད་ཀྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དྭང་སློབ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་ཀྱི་དབུ་བཞུགས་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ནས་མཎྜལ་ལྗགས་བཤད་གནང་ཡོད་པ་རེད། སྐལ་བ་དང་ལྡན་པའི་གདུལ་བྱ་གྲངས་མེད་པའི་འོག་ཏུ་ཉིད་ཀྱི་ཡོན་ཏན་རྡོ་རྗེ། སྤྲུལ་པའི་རོ་ག་ཟད་རེ་མི་ཤེས་པའི་གདུལ་བྱ་མཐའ་དག་བཅོམ་ཡང་། དེ་དང་ཆབས་ཅིག་གཙུག་ལག་ཁང་དུ་ཁ་སང་ཚེས་པ་21ནས་འགོ་འཛུགས་ཀྱིས་ཉི་མ་ལྔའི་རིང་དྭང་སློབ་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་བཞིན་པ་རེད། གཤམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་10ནས་18བར་རྒྱ་གར་རྒྱལ་ས་ལྡི་ལི་དང་། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་རྒྱལ་ས་ལྡེ་ར་ལྡུན་ཁུལ་ཀལ་མན་ཊའུན་དོན་གྲུབ་གླིང་དང་། བདེ་སྐྱིད་གླིང་། མ་སུ་རི་བཅས་ལ་ཆིབས་བསྒྱུར་དང་མཛད་འཕྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་པ་དེ་ཚོའི་སྐོར་ལ་ཕྱི་དྲིལ་བོད་ཡིག་ཚན་པའི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་བཟང་མཁས་གྲུབ་ལགས་ལ་བཅར་འདྲི་ཞུས་པའི་ལེ་ཚན་ཞིག་གཟིགས་འབུལ་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དགྱེས་གཟིགས་ཡོང་བ་ཞུ། ཟླ་བ་9པའི་ཚེས་10ཉིན་རྒྱ་གར་རྒྱལ་ས་ལྡི་ལིར་སློབ་ཕྲུག་ཚོས་ཕེབས་བསུའི་བསྟོད་དབྱངས་དང་བཅས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་སློབ་འཛིན་ཚོགས་འགོ་བཙུགས་ནས་ལོ་50འཁོར་བའི་དུས་དྲན་མཛད་སྒོ་དབུ་འབྱེད་དང་། མཛད་སྒོར་བཅར་བའི་དགེ་ལས་སློབ་ཕྲུག་བཅས་ལ་བཀའ་སློབ་ཟབ་རྒྱས་སྩལ་ཡོད་པ་རེད། སློབ་ཕྲུག་དེ་འདྲ་འདུས་པའི་གང་ལྟར་མི་800ལྷག་ཙམ་ཅིག་དེ་འདྲ་ཞིག་ཕེབས་ཤག་དེའི་སྒང་ལ་དེ་ལ་ཨ་ནི་སྐྱབས་མགོན་ཅིག་གིས་བྱས་དེ་འདྲ་ཞུས་བྱས་ཁོ་རང་ཚོ་མཛད་སྒོ་ཐོག་མར་དབུ་འཛུགས་གནང་། ཨ་ནི་དེ་མ་འཁྲབ་སྟོན་འདྲ་གནང་། ཨ་ནི་གཙོ་ཆེ་ཤོས་ད་བཀའ་སློབ་གསུང་བཤད་དང་དྲན་གསོ་དེ་རེད་ཤག་ཨ་ནི་དྲན་གསོ་སྒང་ལ་ཨ་ནི་དབུས་བོད་སློབ་འཛིན་ཚོགས་ཀྱི་གཙོ་འཛིན་ཟེར་མི་རེད། ཆེར་མེན་ཚོགས་གཙོ་ཁོ་རང་ཕེབས་ཤག་ཁོ་རང་ཕེབས་ནས་ཨ་ནི་དེ་མ་ངོ་སྤྲོད་ཞུས་སོང་། དབུས་བོད་སློབ་འཛིན་ཚོགས་ག་འདྲས་ཚུགས་པ་ཡིན་དང་ད་ལྟ་ག་འདྲས་ཡོད། ད་ག་ནང་བཞིན་བཀའ་བློན་ཁྲི་པས་ཀྱིས་ཨ་ནི་དབུས་བོད་སློབ་འཛིན་ཚོགས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་ཀ་བ་གསུམ་གྱི་ལས་ཅིག་འཛིན་སྐྱོང་གི་འགན་བཞེས་མཁན་གཙོ་བོ་དེ་ཚོ་ཁོ་ན་ཚོ་འདི་ནས་དེའི་འོག་ནས་ཐོན་ཡོད་ཟེར། ལོ་དེའི་ནང་ཐོན་ཡོད་པ་དང་དེ་འདྲའི་སྐོར་ཨ་ནི་གསུང་བཤད་རྒྱས་པ་གནང་སོང་། ཨ་ནི་རྒྱ་གར་གཞུང་གི་ཤེས་རིག་བློན་ཆེན་ཀ་པིལ་སི་བལ་ཁོང་རང་གིས་ཨ་ནི་ད་ང་ཚོ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་ཕྲུག་ཚོ་དེ་ཚོ་ཨ་ནི་དུས་དང་འཚམས་པའི་ད་སློབ་གསོ་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་རེད། ད་དེ་རིང་སང་འཕྲུལ་ཆས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། བྱས་ཙང་འཕྲུལ་ཆས་ཡར་རྒྱས་ཕྱིན་པ་ནང་བཞིན་གྱི་ང་ཚོ་གོམ་པ་རྒྱག་རྒྱུ་དེ་གལ་ཆེན་པོ་རེད་ཅེས་འདི་འདྲའི་བཀའ་སློབ་གནང་སོང་། འདིའི་མཇུག་ལ་མཐའ་མ་དེ་ད་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་སྐུ་མགྲོན་ཡིན་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རྒྱས་ཤིང་རྒྱས་པ་དབུས་བོད་སློབ་འཛིན་ཚོགས་དང་པོ་ག་འདྲས་ཚུགས་པ་ཡིན་དང་ཨ་ནི་ནེ་རུ་དང་བཀའ་མོལ་ག་འདྲས་བྱུང་བ་ཡིན་དང་ཨ་ནི་ང་ཚོ་བོད་པ་ཚོ་ཨ་ནི་ཅིག་སློབ་གྲྭ་འགོ་དང་པོ་བཙུགས་དགོས་དང་སློབ་སྦྱོང་གལ་ཆེན་པོ་ཡིན་པ་དང་འདབ་གཤོག་གཉིས་ལྡན་དགོས་པ་དང་འོ་དེའི་ཐོག་ལ་བཀའ་སློབ་རྒྱས་ཤིང་རྒྱས་པ་གནང་བྱས་ཨ་ནི་དབུས་བོད་སློབ་འཛིན་ཚོགས་ཀྱིས་དེ་མདོར་བསྡུས་ཞུས་ན་དེ་འདྲ་བྱས། ད་དེའི་མཇུག་ལ་ཕྱི་ཚེས་11ཉིན་དེ་རེད། དེ་ཉིན་དེ་ར་མ་ཀྲིཤ་ན་མི་ཤུན་ཞུ་ནས་ཆོས་ལུགས་ཀྱི་ཨ་ནི་ཆོས་ཚོགས་ཆེན་པོ་ཞེ་པོ་ཅིག་ལྡི་ལིར་འདུག་ཁོ་ཚོས་ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་བྱས་དེའི་ནང་ལ་ཨ་ནི་འཚེ་མེད་ཞི་བའི་སྐོར་ལ་ཨ་ནི་ཟབ་སྦྱོང་རྒྱ་ཆེན་པོ་བགྲོ་གླེང་ཆེན་པོ་ཞེ་པོ་ཚུར་ཉི་མ་གསུམ་བཞི་ཞིག་འགྲོ་ཡ་རེད་ཤག་དེའི་དབུ་འབྱེད་དེ་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཤག་ད་དེ་ག་འདྲ་བྱས་ན་སོ་མི་ཝི་ཝེ་ཀ་ནན་ཞུ་མཁན་འདུག་ཁོ་རང་འཁྲུངས་ནས་ལོ་150འཁོར་བའི་དུས་ཆེན་དེ་འདི་དང་སྟབས་བསྟུན་བྱས་ཨ་ནི་མཛད་སྒོ་དེ་མཛད་སྒོ་ཆེན་པོ་དེའི་བགྲོ་གླེང་དེ་འགོ་བཙུགས་ཤག་འོ་ད་བགྲོ་གླེང་དེ་ལ་ཚང་མ་ཆོས་ལུགས་རིས་མེད་ཀྱི་འདི་རེད་ཤག་ད་ཐུགས་སྨོན་དང་བགྲོ་གླེང་གནང་ཡ་རེད་ཤག་བྱས་ཙང་ཆོས་ལུགས་རིས་མེད་ཀྱི་ཐུགས་སྨོན་བགྲོ་གླེང་དེ་དང་པོ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་དབུ་འབྱེད་གནང་། ཆོས་ལུགས་རིས་མེད་ཀྱི་བླ་ཆེན་མང་པོ་ཞེ་པོ་ཅིག་ཕེབས་ཤག་ཁོ་རང་ཚོ་རིམ་པས་ཨ་ནི་གསོལ་བ་སྨོན་ལམ་བཏབ། སྐྱབས་མགོན་རིན་པོ་ཆེ་དེའི་ཐོག་ལ་ཨ་ནི་གསུང་བཤད་དང་བཀའ་སློབ་དང་ལམ་སྟོན་གནང་། འདི་འདྲ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་ཐེངས་གཉིས་པ་དེ་འདི་འདྲ་བྱས་སོ་མི། ད་འདི་གསུམ་པ་དེ་འདི་རེད། ད་རེས་ཕྱི་ཚེས་12ཉིན་ལ་རེད། ད་སྐྱབས་མགོན་རིན་པོ་ཆེ་ཡང་ཁོ་རང་ཚོ་ཅིག་མཐོ་སློབ་སྐད་གྲགས་ཆེན་པོ་ལྡི་ལི་ནང་ལ་ཇ་མི་ཡ་མི་ལི་ཡ་ཨི་སི་ལ་མི་ཡུ་ནི་ཝར་སི་ཊི་ཞིག་འདུག་ད་འདི་ཁ་ཆེ་སློབ་གྲྭ་གཙུག་ལག་སློབ་གྲྭ་སྐད་གྲགས་ཆེན་པོ་ཅིག་རེད་ཤག་འདི་སློབ་གྲྭ་འདི་གི་ལོ་2010འི་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་མཁས་དབང་གི་ཕྱག་འཁྱེར་ཕུལ་བ་དང་འདི་ནང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཐེངས་ཁ་ཤས་གནང་ཡོད་པ་འདི་འདྲ་རེད་ཤག་ད་ད་རེས་སྐྱབས་མགོན་རིན་པོ་ཆེ་ཁོང་ཚོས་གདན་འདྲེན་ཞུས་ཏེ་གང་ཟེར་འཚེ་མེད་ཞི་བའི་གལ་གནད་དང་ཨ་ནི་བཟང་སྤྱོད་ཀྱི་ཨ་ནི་དོན་སྙིང་ཟེར་གྱི་དེའི་ཐོག་ལ་བརྗོད་གཞི་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཁོང་ཚོས་བཀའ་སློབ་གནང་རོགས་གནང་ཟེར་བྱས། ཁོང་ཚོས་དེའི་ནང་ལ་བཀའ་སློབ་གསན་མཁན་ལ་ཨ་ནི་སློབ་ཕྲུག་ནང་ནས་དྲག་འདེམས་བྱས་བྱས་ཁག་ཅིག་བྱས། ཨ་ནི་ཕྱི་ལོགས་ཀྱི་སྐུ་མགྲོན་ཁག་ཅིག་བྱས། ཁོང་ཚོ་དགེ་རྒན་མང་པོ་ཅིག་བྱས། འོ་དེ་འདྲས་བསྡོམས་པས་ཨ་ནི་དབུས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་ཁོང་ཚོས་ཝའི་སི་ཅན་སི་ལར་ཞུ་དང་ད་ང་ཚོའི་བོད་སྐད་ལ་ཉེ་བའི་རིགས་བདག་ཞུ་གི་རེད། ཁོང་རང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་མི་མང་ལ་ངོ་སྤྲོད་གནང་། ངོ་སྤྲོད་གནང་དུས་ཡང་སྐྱབས་མགོན་རིན་པོ་ཆེ་ལ་ཆེ་བསྟོད་ཞེ་པོ་ཞུས་བྱས། ད་ང་ཚོས་འཚེ་མེད་ཞི་བའི་ཨ་ནི་གལ་གནད་དང་བཟང་སྤྱོད་ཀྱི་རིན་ཐང་ཟེར་དེའི་ཐད་ལ་ཨ་ནི་བཀའ་སློབ་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་ལས་འོས་མེད་པ་དང་། སྐྱབས་མགོན་རིན་པོ་ཆེ་ནི་འཛམ་གླིང་ནང་གི་ད་ཞི་བདེ་གི་དེད་དཔོན་ཧ་ལས་པ་ཅིག་ཡིན་པ། འོ་དེ་འདྲའི་སྐོར་ལ་ཁོ་རང་ཚོས་སྐྱབས་མགོན་རིན་པོ་ཆེ་ངོ་སྤྲོད་ཡག་པོ་ཞུ་ཞུས་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ངོས་ནས་ད་འདི་ནི་གསུང་བཤད་བཀའ་སློབ་གནང་ཡ་དེ་རེད་ཤག་གཞན་དག་གང་ཡང་མི་འདུག་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ ཧ་ལས་པ་གི་ཡག་པོ་བྱུང་སོང་། གང་ཟེར་ན་ད་ཅིག་སྤྱིར་བཏང་འགྲོ་བ་མིའི་སྐོར་རིན་ཐང་གི་སྐོར་ལ་གསུང་བཤད་མང་བ་དེ་དེ་གནང་། ཨ་ནི་ཁོ་རང་ཚོ་བརྗོད་གཞི་ཡོད་པ་འཚེ་མེད་ཞི་བའི་གལ་གནད་དང་ཨ་ནི་བཟང་སྤྱོད་ཀྱི་སྐོར་ལ་གསུང་བཤད་གནང་། ཨ་ནི་བཀའ་སློབ་གྲུབ་པ་དང་ཨ་ནི་སློབ་ཕྲུག་ཚོ་ལ་དྲི་བ་དྲིས་ལན་དེ་མང་བ་ཅིག་གནང་སོང་། ཨ་ནི་ཚོ་སློབ་ཕྲུག་ཚོ་དྲི་བ་ད་འབར་མའི་སྐོར་དང་ཅིག་དབུས་བོད་མིའི་སྒྲིག་འཛུགས་སྐོར་དང་སྐྱབས་མགོན་ཆེན་སྐུ་མདུན་སྐོར་དེ་འདྲ་མང་པོ་ཅིག་ཕེབས་སོང་། དེ་ཚོ་ལ་དྲི་བ་ཅིག་ལན་འདེབས་གསལ་པོ་ཞུ་གནང་བྱས་ཁོང་ཚོ་སློབ་ཕྲུག་ཚོ་དང་དགེ་རྒན་ཚོ་དཔེ་ཡག་པོ་བྱུང་སོང་། ཁོང་ཚོ་དགའ་པོ་བྱུང་སོང་། དེ་འདྲ་བྱས་བྱས་ད་ལྡི་ལི་གི་མཛད་འཕྲིན་གཙོ་ཆེ་དེ་འདི་ཚོ་རེད། ད་དེ་གསུམ་དེ། ད་ལྡི་ལི་ནས་ཨ་ནི་མར་ག་པར་ཆིབས་བསྒྱུར་གནང་ཡིན། ད་ལྡི་ལི་ནས་ལྡི་ལིའི་མཛད་འཕྲིན་ཚོ་འདུག་ཧྲིག་སེ་ད་འདུག་སེ་གྲུབ་པ་དང་ཨ་ནི་ཏ་རིག་13་ལ་འདི་རེད། ཕ་གིར་ལྡེ་ར་ལྡུན་ལ་ཆིབས་བསྒྱུར་གནང་རེད། ལྡེ་ར་ལྡུན་ལ་ཆིབས་བསྒྱུར་གནང་བྱས་ཐོག་མ་དེ་ད་དེ་ཕ་གིར་བདེ་སྐྱིད་འདི་མ་རེད། ཁ་ས་འདི་ཀལ་མན་ཌོན་ཚུགས་ད་ཀལ་མན་ཌོན་དོན་ལྡན་འདི་དོན་གྲུབ་གླིང་ཧོང་ཀོང་ད་ཁོ་དོན་གྲུབ་གླིང་ལ་ཆིབས་བསྒྱུར་གནང་བྱས་ད་དོན་གྲུབ་གླིང་ལ་ཆིབས་བསྒྱུར་གནང་ད་ཡ་ཕ་གིར་ཞབས་སོར་འཁོད་པ་ད་ཐོག་མ་ཁོ་རང་སྨིན་གྲོལ་གླིང་གི་གསོལ་བ་བཏབ་འདུག་ད་སྨིན་གྲོལ་གླིང་ལ་ཆིབས་བསྒྱུར་གནང་ནས་སྨིན་གྲོལ་གླིང་ལ་སྨིན་གྲོལ་སྐྱབས་མགོན་ཞིང་གཤེགས་དེ་གི་ཨ་ནི་བླ་བྲང་ལ་དང་པོ་ཁོ་རང་ཤར་རྒྱག་ད་ཐད་ཀར་ཆིབས་བསྒྱུར་གནང་སོང་། ཆིབས་བསྒྱུར་གནང་ནས་བླ་བྲང་ལ་ད་སྨིན་གྲོལ་སྐྱབས་མགོན་ཞིང་གཤེགས་དེ་གི་སྐུ་གདུང་འདུག་སྐུ་གདུང་མདུན་ལ་སྐུ་པར་བྱས་སྐུ་གདུང་རྒྱབ་ལོགས་ལ་ཡོང་དེ་དེ་ལ་སྐྱབས་མགོན་ཆེན་ཆིབས་བསྒྱུར་གནང་བྱས་ཨ་ནི་གསོལ་བ་སྨོན་ལམ་འདེབས་གནང་། གསོལ་འདེབས་སྨོན་ལམ་ཞེ་དྲག་ཤུགས་ཆེན་འདེབས་གནང་། ཨ་ནི་ཁོ་རང་ཚོ་དེ་ནས་ལམ་སང་ཕར་མཆོད་རྟེན་ལྷ་བབས་མཆོད་རྟེན་དེ་ལ་གདན་འདྲེན་ཞུས་སོང་། ལྷ་བབས་མཆོད་རྟེན་གདན་འདྲེན་ཞུས་ནས་མཆོད་རྟེན་གྱི་ནང་ལོགས་ཀྱི་དང་པོ་མཆོད་རྟེན་ལ་གནས་གཟིགས་གནང་། ཨ་ནི་མཆོད་རྟེན་ནང་ལོགས་ལ་ཨ་ནི་ཁོ་རང་ཚོ་དགེ་འདུན་པ་ཚོ་འདུས་པའི་ཨ་ནི་དབུས་སུ་ཨ་ནི་དབུ་བླ་གི་མཎྜལ་རྟེན་གསུམ་འདེགས་འབུལ་ཞུས། ཨ་ནི་ཅིག་སྐྱབས་མགོན་ཆེན་སྐུ་ཚེ་ཞབས་པད་བརྟན་པའི་ཁོ་རང་ཚོས་གསོལ་འདེབས་སྨོན་ལམ་ཞུས་སོང་། ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུ་ཡ་ད་དེ་ཚོ་བྱས། ཨ་ནི་སྐྱབས་མགོན་ཆེན་བཀའ་སློབ་མདོར་བསྡུས་ཅིག་ཕེབས་སོང་། དེ་ད་བཀའ་སློབ་མང་ཆེ་འདི་རེད་ཤག་ད་ཁྱེད་རང་ཚོ་བཤད་སྒྲུབ་གཉིས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། ད་རྔ་དུང་སྦུག་དཀྲོལ་དེ་འདྲ་མ་རེད། ད་དེ་སྨོན་ལམ་རྒྱག་པ་ཡ་ཞེ་དྲག་ཕན་ཐོགས་མ་རེད། ད་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་གཙོ་ཆེ་ཤོས་དེ་འདྲ་གནང་བྱས་དེའི་ཉིན་དེ་མདོར་བསྡུས་ཀྱི་འདི་འདྲ་རེད། ད་དེའི་ཉིན་དེ་དེ་འདྲ་ཚར་བ་བྱས་ཏེ་ད་ཕྱི་ཚེས་13་ཉིན་དེ་དེ་འདྲ་བྱས། ཕྱི་ཚེས་14་ཉིན་ལ་ད་འབྲུག་པ་བཀའ་བརྒྱུད་བདེ་ཆེན་ཆོས་འཁོར་གླིང་ཞུ་འདུག་དེ་ཁྲི་ཐ་རང་ལ་དགོན་པ་འདུག་བཀའ་བརྒྱུད་ཀྱི་དགོན་པ་འབྲུག་པ་བཀའ་བརྒྱུད་ཀྱི་དེ་ལ་སང་ཉིན་ཞོགས་ཀས་སྔ་པོ་དེ་ཆིབས་བསྒྱུར་གནང་། གནས་གཟིགས་མཛད། གནས་གཟིགས་མཛད་པ་དང་ཨ་ནི་བཞུགས་ཁྲིར་འཁོད་བྱས་ཨ་ནི་དེའི་དབུ་བླ་དང་ཨ་ནི་དགེ་འདུན་པ་རྣམས་ཀྱིས་ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུས། ད་ག་ནང་བཞིན་ཁོང་རྣམ་ཚོ་ལ་ཅིག་བཀའ་སློབ་སྔོན་ནང་བཞིན་ད་བཤད་སྒྲུབ་གཉིས་ཀྱི་བསྟན་པ་སྲུང་དགོས་དང་བཤད་པ་དེ་དམིགས་བསལ་ནང་པའི་གི་ཆོས་ལ་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་དེའི་སྐོར་ལ་གསུང་བཤད་མདོར་བསྡུས་གནང་། ཨ་ནི་དགེ་འདུན་པ་ཚོ་ལྷན་རྒྱས་ལ་སྐུ་པར་སྒྲོན། དེ་ཚར་བ་དང་ལམ་སང་ཆིབས་བསྒྱུར་གནང་བྱས་ད་དེ་ནས་བདེ་སྐྱིད་གླིང་ལ་ཆིབས་བསྒྱུར་གནང་ཤག་བདེ་སྐྱིད་གླིང་ལ་ཆིབས་བསྒྱུར་གནང་ནས་ཏ་རིག་14་ཉིན་དེ་དེ་རེད། ཨོ་བདེ་སྐྱིད་གླིང་གི་ཕ་གི་འདི་མི་མང་གིས་ག་རེ་ཞུ་འདུག་ཟེར་ན་ནོར་བུ་གླིང་ག་ཟེར་ཡས་ཀྱི་དེ་ཐང་ཆེན་འདུག་དེ་ནང་ལ་ད་གསུང་ཆོས་གོ་སྒྲིག་གནང་ཤག་གསུང་ཆོས་གོ་སྒྲིག་གནང་བྱས་གསུང་ཆོས་ག་རེ་རེད་ཟེར་ན་དབུ་མ་རིན་ཆེན་ཕྲེང་བའི་གི་ཨ་ནི་ལེའུ་དང་པོ་དེ་གསུང་ཆོས་གནང་ཤག་དེ་ལ་ཆིབས་བསྒྱུར་གནང་ནས་དེ་ལ་ཞབས་སོར་བཀོད་པ་དང་ད་ཆར་པ་ཞུ་དང་མི་མང་ཚང་མ་གང་ལྟར་ཡག་པོ་ཞུ་ཅིག་བེ་ག་ཞུ་བྱས་ཨ་ནི་ཉིན་བེ་དེ་སྒྲིག་འཛུགས་འདུག་ཡག་པོ་འདུག་གོ་སྒྲིག་ཡག་པོ་འདུག་ཨ་ནི་རྐྱང་ཅིག་དེ་ནས་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དེ་ཨ་ནི་གཙོ་བོ་དང་པོ་ཆོས་བཤད་གནང་། ཨ་ནི་རིན་ཆེན་ཕྲེང་བའི་ལེའུ་དང་པོ་དེ་དེ་གསུང་ཆོས་དེ་བཀའ་དྲིན་བསྐྱངས་གནང་བྱས་ཨ་ནི་དེ་རིང་ཉིན་དེའི་ཉིན་གུང་བར་གྱི་གནས་ཚུལ་དེ་དེ་འདྲ་རེད། ཨ་ནི་དེའི་ཉིན་རྒྱབ་ལ་ཨ་ནི་འདིར་འབྲི་གུང་བཤད་གྲྭར་ཆིབས་བསྒྱུར་གནང་སོང་། འབྲི་གུང་དགོན་པའི་བཤད་གྲྭ་ཕར་ཚུར་དེ་ཡག་པོ་ཞེ་པོ་བཙུགས་གནང་ཤག་བཤད་གྲྭར་ཆིབས་བསྒྱུར་གནང་ནས་ད་ག་ནང་བཞིན་རེད། བཤད་གྲྭར་གནས་གཟིགས་གནང་། གནས་གཟིགས་གནང་། གནས་ཚུལ་གྲུབ་པ་དང་བཤད་གྲྭའི་ཨ་ནི་ཅིག་གི་དགེ་འདུན་པ་ཚོ་ལ་བཀའ་སློབ་མདོར་བསྡུས་གནང་། ཨ་ནི་འབྲི་གུང་རིན་པོ་ཆེ་མཎྜལ་རྟེན་གསུམ་དང་ཕྱག་རྟགས་རྐྱང་འབུལ་ཞུས། ཨ་ནི་བཀའ་སློབ་དང་ཚང་མ་དེ་འདྲ་རེད། ད་རྔ་དུང་སྦུག་དཀྲོལ་སྨོན་ལམ་རྒྱག་ཡོང་དུ་ཕན་གྱི་མི་འདུག་ད་བཤད་པ་དང་སྒྲུབ་པ་གཉིས་དེ་དཔེ་གལ་ཆེན་པོ་རེད་གསུངས་ནས་དེ་འདྲ་གི་བཀའ་སློབ་མདོར་བསྡུས་གནང་བྱས། ཨ་ནི་འདི་བཤད་གྲྭར་ཆིབས་བསྒྱུར་གནང་གྲུབ་པ་དང་ཨ་ནི་འདི་ནས་ལམ་སང་ད་ག་རེ་ཞིག་མངོན་དགའ་སློབ་གྲྭ་ང་ཚོ་མངོན་དགའ་སློབ་གྲྭ་དབང་པོ་སྐྱོན་ཅན་སློབ་གྲྭ་བྱས་པ་དེ་ལ་ཆིབས་བསྒྱུར་གནང་བྱས་སློབ་ཕྲུག་ཚོ་ལ་མཇལ་ཁ་གནང་། ཨ་ནི་མཉེས་པོ་ཞུ་ཐུགས་མཉེས་པོ་ཞུ་གནང་སོང་། ཁོང་ཚོ་ཐུགས་མཇལ་ཁ་གནང་། ཨ་ནི་སློབ་གྲྭའི་སྐོར་ལ་བཀའ་སྩལ་ཕེབས། ཨ་ནི་ཁོ་རང་ཚོ་འགོ་འཛིན་གྱིས་དེའི་ནང་སོ་གར་ཞུ་བར་ཅིག་ལས་བསྡོམས་སྙིང་བསྡུས་ཀྱི་སྒྲོག་སྦྱང་གནང་སོང་། ལས་བསྡོམས་དེ་ཚོ་གསན། ཨ་ནི་སྐྱབས་མགོན་གྱི་བཀའ་སློབ་གཙོ་ཆེ་ཤོས་དེ་འདྲ་ཕེབས་སོང་། ད་སློབ་ཕྲུག་དེ་ལ་ཡོད་པ་ཚོ་ད་དབང་པོ་མ་ཚང་རེད། དབང་པོ་མ་ཚང་ཚོ་ང་ཚོས་ད་ག་རེ་བྱེད་དགོས་འདུག་ཁྱེད་རང་ཚོ་ཞབས་ཕྱི་ཞུ་མཁན་ཁོ་ཚོ་རོགས་པ་བྱེད་མཁན་ལས་ཀ་བྱེད་མཁན་དེ་ཚོ་ཡིན་ན་ད་ཚོགས་བསགས་རེད། ད་སྨན་ལ་བརྩེ་བ་བྱེད་ཡས་དེ་ཧ་ཅང་གི་ད་གལ་ཆེན་པོ་ཞིག་ཆོས་ནང་ནས་ཡོད་ཕུལ་བྱུང་བ་རེད། ད་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་མུ་མཐུད་བྱེད་དགོས་ཡས་ཀྱི་བཀའ་སློབ་ལམ་སྟོན་ཡག་པོ་ཞེ་པོ་ཅིག་གནང་སོང་། དེ་མ་ཟད་ད་དེང་དུས་ཆ་རྐྱེན་ཡག་པོ་ཞེ་པོ་རེད། འཕྲུལ་ཆས་སྐོར་ནས་ད་ཁོ་ཚོ་གཅིག་ཆ་གཅིག་དབང་པོ་ཡན་ལག་གཅིག་མ་ཚང་བ་དེ་ལ་འཕྲུལ་ཆས་ཀྱི་རོགས་པ་བྱས་ནས་ཡང་ག་རེ་བྱས་འདུག་མུ་མཐུད་ནས་ཕྱི་རྒྱལ་ལ་ཨ་ནི་དང་འཕྲོད་བསྟེན་ལས་ཁུངས་དང་ཁོ་རང་ཚོ་འབྲེལ་བ་བྱས་ནས་ཁོང་ཚོར་རོགས་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་བྱས་ནས་བཀའ་སློབ་ཕེབས་བྱས། ད་དེ་ཉིན་དེ་ཕལ་ཆེར་དེ་མཛད་འཕྲིན་དེ་ཉིན་དེ་དེ་འདྲ་ཞིག་ཚར་བ་རེད། དེ་ནས་ ཕྱི་ཚེས་15ཉིན་ལ་རེད། ད་ཕྱི་ཚེས་15ཉིན་ལ་ཡང་དེ་ཉིན་དེ་དེ་ལ་འབྲི་གུང་ཕ་ག་གི་བཞུགས་ཞག་གནང་རོགས། ད་དེ་ཕྱི་ཚེས་15ཉིན་ལ་ཡང་ཕ་ཀ་ལ་མན་ཌུ་ལ་ཕ་བསྐྱར་དུ་དོན་གྲུབ་གླིང་ཆིབས་བསྒྱུར་གནང་བྱས། ཕ་ག་ལ་བཀྲ་ཤིས་འཁྱིལ་དགོན་པ་འདུག་ཞིག་བྱེས་ཀྱི་བཀྲ་ཤིས་འཁྱིལ་གསུངས། ད་ང་ཚོ་དགེ་ལུགས་ཀྱི་དགོན་པ་ཅིག་རེད་ཤག་དེ་ལ་ཆིབས་བསྒྱུར་གནང་ནས་དེ་ལ་ཁོ་ཚོས་ཅིག་གསུང་ཆོས་གོ་སྒྲིག་གནང་ཤག་སྤྱན་རས་གཟིགས་བཀའ་དབང་རེད་ཤག་བཀའ་དབང་ཞུ་མཁན་དཔེ་མི་ཁྲི་ཕྲག་མང་པོ་འདུག་ཨ་ནི་ཁོ་རང་ཚོ་བཀའ་དབང་ཞུ་ཡས་ཙམ། གསུང་ཆོས་ཆོས་འབྲེལ་ཞུ་ཡས་ཙམ་མ་ཟད། དེ་ལ་བྱང་ཆུབ་མཆོད་རྟེན་ཆེན་པོ་ཞེ་པོ་བཞེངས་ཤག་དེ་ལ་རབ་གནས་བྱས། ཨ་ནི་ཁོ་རང་ཚོའི་དགོན་པའི་རྒྱབ་ལོགས་དེ་ལ་ས་ཆ་སྟོང་པ་ཅིག་འདུག་དེ་ལ་ཨ་ནི་ས་གཞི་བྱིན་རླབས་བྱས། གང་ཟེར་ན་དེ་ལ་ཁོ་ཚོས་མ་འོངས་པར་སློབ་གྲྭ་ཅིག་བཙུགས་ཡ་རེད་ཤག་འོ་དེའི་ཆེད་དུ་ས་གཞི་བྱིན་རླབས་བྱས། དེ་འདྲ་བྱས་ནས་ཉིན་གུང་ད་ཉི་མ་ཕྱེད་ཀ་རྦད་དེ་གསུང་ཆོས་དེ་འདྲ་འགོར་གནང་རེད། བྱས་ཙང་ད་གསུང་ཆོས་དེ་ཚོ་ཧྲིག་སེ་གྲུབ་བྱས། ཨ་ནི་དེ་གྲུབ་པ་ད་ཉིན་གུང་ལྗགས་སྨིན་ད་ག་རང་གནང་རེད། ལྗགས་སྨིན་གྲུབ་པ་ད་དེ་ནས་ཕར་ཆིབས་བསྒྱུར་གནང་བྱས། ད་ཕ་གི་སེལ་ཀུའི་བོད་ཁྱིམ་སློབ་གྲྭར་ཆིབས་བསྒྱུར་གནང་སོང་། སེལ་ཀུའི་བོད་ཁྱིམ་སློབ་གྲྭར་ཆིབས་བསྒྱུར་ད་ད་རེས་དང་པོ་ཡིན་ས་རེད། དང་པོ་དེ་ཡིན་པ་དང་། ཨ་ནི་ཁོ་རང་ཚོ་གྲ་སྒྲིག་ཕ་གིར་ཕེབས་སྒུག་ཞུས་བྱས། སྤུ་གུ་ཚང་མ་ཚོགས་ཁང་ནང་ལ་གྲ་སྒྲིག་བྱས་ནས་ཕེབས་སྒུག་ཞུས་བསྡད་ཤག་ཨ་ནི་ཅིག་བཀྲ་ཤིས་ཞུ་བ་དང་ཅིག་འདི་ཚོ་གི་རྦད་དེ་ཕེབས་བསུའི་ལམ་ནས་ཅིག་གདན་འདྲེན་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་བཅར་རྗེས་ཐད་ཀར་དེ་ལ་ཚོགས་ཁང་ལ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་ནས་ཨ་ནི་ཁོ་ཚོས་ལས་དོན་དང་པོ་དེ་སྙིང་རྗེ་པོ་ཅིག་བྱས་བྱས་གོ་སྒྲིག་དེ་གང་ཡིན་ཟེར་ན། ཨ་ནི་སྐར་མ་གཅིག་གི་རིང་ལ་སྒོམ་སྒྲུབ་བྱས། བྱང་ཆུབ་སེམས་དཔའ་སྒོམ་ཡས་བྱས། ཚང་མ་ལྷན་རྒྱས་ལ་ཨ་འདྲ་ཅིག་སྒོམ་ཡས་ཅིག་བྱས། ཨ་ནི་དེ་མཇུག་ལ་ཁོ་ཚོའི་སློབ་སྤྱི་འབྲུག་ཚེ་རིང་ལགས་ཀྱིས་ལས་བསྡོམས་སྙན་སྒྲོན་ཞུས་སོང་། ལས་བསྡོམས་ཚོ་ད་ཅིག་གྲ་འགྲིག་པོ་དང་ཁོང་རང་དངོས་སུ་ད་ལས་ཀ་ལ་ཞུགས་པ་སོང་ཙང་ཅིག་ཡིག་ཐོག་ནས་མེད་པར་ངག་ནས་ཚང་མ་ཞུས་ཡོད་དུས་སྐྱབས་མགོན་ཅིག་ཐུགས་མཉེས་པོ་ཞུ་གནང་སོང་། ད་ཁྱེད་རང་གི་ལས་བསྡོམས་དེ་རྦད་དེ་ངག་ནས་སྐྱོར་དུས་ཁྱེད་རང་གིས་ད་ལས་ཀ་དེ་ལ་དངོས་སུ་ཞུགས་ནས་རང་ཉིད་དངོས་སུ་ཞུགས་པའི་རྟགས་མཚན་བསྟན་གྱི་འདུག་དེ་ཡག་པོ་ཞིག་འདུག་ཟེར་ནས་མཉེས་པོ་ཞིག་གནང་། སློབ་ཕྲུག་ཚོ་ལ་ད་འདབ་གཤོག་གཉིས་ལྡན་བྱེད་དགོས་པ་དང་ཆེད་ལས་ཀྱི་སློབ་སྦྱོང་བྱེད་དགོས་པ་དང་དེ་འདྲའི་སྐོར་ལ་གསུང་བཤད་བཀའ་སློབ་ཧ་ལམ་རྒྱས་པོ་ཞེ་དྲག་གནང་སོང་། སྤུ་གུ་ཚོ་མཉེས་པོ་ཞིག་བྱས། ཨ་ནི་སྤུ་གུ་ཚོའི་མཉམ་དུ་ལ་སྐུ་པར་སྤྲོད་ཞེ་པོ་ཅིག་ཐུགས་བརྩེ་བ་ཆེན་པོ་བྱུང་སོང་། དེ་གཉིས་དེ་ཕལ་ཆེར་འདི་འདྲ་བྱས་ནས་གྲུབ་པ་རེད། ཨ་ནི་སང་ཉིན་དེ་ཕྱི་ཚེས་16ཉིན་རེད། 16ཉིན་དེ་ད་སང་ཉིན་ཕྱི་ཚེས་15ཉིན་དགོང་དག་དེ་དེ་ལ་ས་སྐྱ་དགོན་པའི་ཨ་ནི་དགོན་པ་ཅིག་ས་སྐྱའི་དེ་ཨ་ནི་དགོན་པ་ཅིག་ཡོད་རེད། ཕ་གི་དེ་རཱཇ་པུར་མ་རེད། དེ་བདེ་སྐྱིད་གླིང་ལ། འོ་དེ་ལ་སྐུ་བཞུགས་གནང་རེད། དེ་ལ་བཞུགས་ཞག་གནང་རེད། དེ་སང་ཉིན་ཞོགས་ཀས་ཕྱི་ཚེས་16ཉིན་ལ་ཨ་ནི་ས་སྐྱ་རིན་ཆེན་གླིང་བཙུན་དགོན་གསུངས་འདུག་དགོན་པ་དེ། འོ་དེ་གི་ཨ་ནི་གཙུག་ལག་ཁང་ལ་ཆིབས་བསྒྱུར་གནང་། ཞོགས་པ་སྔ་པོ་ནས་རེད་ཤག་ཆིབས་བསྒྱུར་གནང་བྱས་ཨ་ནི་བཙུན་པ་ཚོས་རྟགས་གསལ་གཟིགས་འབུལ་ཞུས་སོང་། རྟགས་གསལ་མང་པོ་ཞིག་གཟིགས་འབུལ་ཞུས། སྐྱབས་མགོན་རིན་པོ་ཆེ་རྟགས་གསལ་གསན་འཇོག་གནང་། དེ་ཚོ་ཚང་མ་གྲུབ་པ་ད་དེ་ནི་ལམ་སང་ཐད་ཀར་ཕར་ཕྱོགས་དེ་ལ་ལྷོ་བྲག་དགོན་པ་འདུག་དགོན་པ་ཆུང་ཆུང་རེད་ཤག་ཡིན་རྒྱུ། ཡིན་ན་དེ་ལ་ཁོང་ཚོས་གདན་འདྲེན་ཞུས་ནས་དེ་ལ་ཆིབས་བསྒྱུར་གནང་། ཨ་ནི་དེ་གི་དགོན་པ་གི་ལས་སྣེ་ཚོ་ལ་བཀའ་སློབ་གནང་། དགོན་པ་དེ་ག་འདྲ་ཡིན་པ་དང་སྔ་མ་སྐྱབས་མགོན་སྐུ་ལྔ་པའི་སྐབས་ནས་འགོ་བཙུགས་པ་དང་། ལོ་རྒྱུས་ལྡན་པ་དང་དེ་ནས་ལམ་སྲུང་མ་བསྟེན་ཕྱོགས་དང་དེ་འདྲའི་སྐོར་ལ་བཀའ་བསྡུར་རྒྱས་པོ་དང་མཉེས་པོ་ཞུ་གནང་སོང་ཐུགས། ཁོ་རང་ཚོ་མཎྜལ་དེ་ཚོ་རྒྱག་ཡ་དང་དེ་ཚོ་ཚང་མ་བྱས་ཆོས་ཕྱོགས་ཀྱི་ཐོག་ནས། དེ་ཚང་མ་གྲུབ་པ་དང་དེ་ནས་ཡང་དེའི་ཐོག་དེ་ལ་དེ་ཅིག་གཟིམ་ཆུང་གསར་པ་ཞིག་བཞེངས་ཤག་འོ་འདི་ལ་རྟེན་འབྲེལ་ཞུས། སྐྱབས་མགོན་ཆིབས་བསྒྱུར་གནང་། རབ་གནས་གནང་། དེ་ལ་ནི་ཅིག་གནས་གཟིགས་གནང་། དེ་ཚོ་ཚང་མ་ཚར་བྱས་ད། ཕྱི་ཚེས་16ཉིན་དང་ཉིན་ཕྱེད་ཉིན་གུང་འདི་འདྲ་ཅིག་རེད། ད་འདི་ནས་འོ་ཚར་བྱས་དེ་ཕར་ཕྱོགས་དེ་ལ་དེ་སྒྲུབ་ཁང་ཅིག་འདུག་དེ་ལ་ཆིབས་བསྒྱུར་འདི་གནང་ཡོད་རེད། སྒྲུབ་ཁང་དེ་འདི་རེད། གོང་དཀར་ཆོས་སྡེ་ཐེག་མཆོག་བསམ་གཏན་གླིང་ཟེར་སྒྲུབ་ཁང་ཅིག་འདུག་དེ་ལ་དེ་སྔོན་ལ་ཁ་ས་དེ་ཆིབས་བསྒྱུར་གནང་ཡོད་རེད། ཡིན་ན་ཁ་ས་ཆར་པ་བཏང་བྱས་དེ་ཡར་ལ་ཐར་གི་མི་འདུག་གསུངས། དེ་ཉིན་དེ་ཐད་ཀར་ད་སྐྱབས་མགོན་ཆིབས་བསྒྱུར་གནང་བའི་ཚུལ་ནི་ལམ་ཁ་ཡག་པོ་མེད་ན་རྦད་དེ་ཆིབས་བསྒྱུར་གནང་བྱས་ཡ་ག་ལ་ཨ་ནི་ཅིག་གི་ཐུགས་སྨོན་གནང་ཡ་དང་ཁོ་རང་ཚོ་ཅིག་སྤྱན་འདྲེན་གནང་ཡ་དང་དེ་འདྲ་ཚང་མ་གནང་ཤག་དེ་ང་ཚོ་བཅར་ཐུབ་མ་སོང་། ཡིན་ན་དེ་གའི་ལམ་ཁ་ཡག་པོ་མེད་དོ། དེ་གྲུབ་པ་དང་ལམ་སང་དེ་ལ་རཱཇ་པུར་ལ་ཆིབས་བསྒྱུར་གནང་རེད། རཱཇ་པུར་མི་མང་འདི་ཅིག་འདུག་དེ་བཟོ་གྲྭ་བུད་མེད་མཉམ་ལས་བཟོ་གྲྭ་ཅིག་འདུག་དེ་ལ་ཐང་ཆེན་པོ་ཅིག་འདུག་ཐང་དེ་ལ་ཁོ་རང་ཚོ་ཕེབས་སྒྲིག་ཞུས་ཤག་ཚང་མ། ཕེབས་སྒྲིག་ཞུས་པ་དང་དེ་ལ་སྐྱབས་མགོན་ཆེ་གདན་འདྲེན་ཞུས། དེ་ལ་ཕེབས་པ་དང་ཨ་ནི་ཁོ་རང་ཚོའི་དབུ་འཛིན་བཟོ་གྲྭའི་དབུ་འཛིན་དང་ཁོ་རང་ཚོའི་མཎྜལ་དང་ཅིག་མཇལ་དར་རྐྱང་འབུལ་ཞུས། ཨ་ནི་ད་ཁོ་རང་ཚོའི་ལས་བསྡོམས་བཟོ་གྲྭའི་མདོར་བསྡུས་ཅིག་སྙན་སྒྲོན་ཞུས་སོང་། སྙན་སྒྲོན་ཞུས་ཚར་བ་དང་ཨ་ནི་སྐྱབས་མགོན་ཆེ་ལ་སྐྱབས་མགོན་ཆེ་གི་བཀའ་སློབ་གནང་། བཀའ་སློབ་རྒྱ་ཆེ་བ་གནང་། ཁོང་བཀའ་སློབ་གྲུབ་པ་དང་སྐྱབས་མགོན་ཆེ་དེ་ལ་ས་ཆོས་སྒར་ལ་ཆིབས་བསྒྱུར་གནང་། དེ་ལ་ལྗགས་སྨིན་གནང་རེད། ལྗགས་སྨིན་གནང་བྱས་ད་དེ་ཉིན་དེ་འདི་ལྡེ་ར་ལྡུན་དང་འདི་ག་རེ་ཟེར་དགོས་རེད། བདེ་སྐྱིད་གླིང་ཀལ་མན་ཌུ་འདི་སྐོར་གྱི་མཛད་འཕྲིན་ད་ཕལ་ཆེར་ཚར་བ་རེད། ཚར་ནས་ད་ལྗགས་སྨིན་གྲུབ་པ་དང་ཡར་ཤར་རྒྱག་མ་སུ་རི་ཆིབས་བསྒྱུར་གནང་། ཡར་ཤོག་དེ་ལ་ཝུ་སི་ཊོག་སློབ་གྲྭ་གི་གསོལ་བ་བཏབ་དང་དེ་ཕེབས་ལམ་ལ་ཡར་ཤོག་ཆིབས་བསྒྱུར་གནང་། ཡ་ག་ལ་ད་གཙོ་ཆེ་སློབ་ཕྲུག་ཚོ་ལ་བཀའ་སློབ་རེད་ཤག་དྲི་བ་དྲིས་ལན་རེད་ཤག་སློབ་ཕྲུག་ཚོ་ལ་བཀའ་སློབ་དེ་གྲུབ་པ་དང་དྲི་བ་དྲིས་ལན་བྱས། འདི་ཚོ་ད་ལམ་སང་ཁྱིམ་ཚང་ལ་ཚུར་ཕེབས། ཁྱིམ་ཚང་གི་ཕ་གི་ལ་བཞུགས་ཤག་དེ་དེ་ལ་གྲ་སྒྲིག་གནང་ཤག་དགོན་པ་ལ། དགོན་པ་དེ་བས་དེ་ཆེན་པོ་རང་མེད་པ་ཡིན་ན་ཡང་དེ་དགོན་པ་དེ་ང་ཚོའི་ད་ལོ་རྒྱུས་ནང་བཙན་བྱོལ་ལོ་རྒྱུས་ནང་དགོན་པ་དང་པོ་དེ་རེད་གསུངས་སོ། ཁ་སང་སྐྱབས་མགོན་ཆེན་ཆིབས་བསྒྱུར་གནང་ས་དང་པོ་དེ་མ་སུ་རི་རོ། འོ་འདི་དགོན་པ་དང་འདི་གི་ཨ་ནི་གཟིམ་ཆུང་འདི་ལ་གཟིམ་ཆུང་ལ་གདན་འདྲེན་ཞུས་བྱས། ཨ་ནི་སྐྱབས་མགོན་ཆེན་ཡ་ག་ལ་མ་སུ་རི་ཕེབས་པ་ད་པ་དེ་ཕེབས་བསུ་རྒྱས་པོ་ཞུ་གི་འདུག་བྲོ་བ་འཁྲབ་མཁན་འདུག་ཨ་ནི་བྲོ་བ་འཁྲབ་མཁན་འདུག་ཨ་ནི་བཀྲ་ཤིས་ཞོལ་པ་ཡོད་བྱས། ཨ་ནི་དམག་མི་རུ་ཅིག་དུང་རྒྱ་གླིང་དུང་བཏང་ན་ཡང་འགྲོ་ད། ཨ་ནི་གཡག་ད་དེ་ནི་སེང་གེ་ད་ཅིག་ཆ་ཚང་བོད་པའི་ཐོན་ཆ་ཚང་ཐོན་ཆ་ཁོ་ན་ཚོ་མི་ཕེབས་བསུ་གཟབ་རྒྱས་ཞུ་ཞུ་གནང་བྱས། ཨ་ནི་དེ་དགོན་པ་ལ་གདན་འདྲེན་ཞུས་སོང་། དགོན་པའི་དེ་ལ་ད་དེ་གཉིས་དེ་ཅིག་སྐུ་མགྲོན་དང་དེ་འདྲ་མཇལ་ག་ཡོད་མ་ཞུ། ད་དེ་གཉིས་དེ་ཡར་ཆིབས་བསྒྱུར་གནང་བྱས་མཛད་འཕྲིན་དེ་འདྲ་ཅིག་རེད། བོད་ཚོ་ཕྱི་ཚེས་16་ཉིན་དུ་ཚར་བྱས། ཨ་ནི་17་ཉིན་ལ་ད་མ་སུ་རི་བོད་ཁྱིམ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་50་འཁོར་བའི་ད་མཛད་སྒོ་ཡོད་ན་མེད་ན་རེད། ཨ་ནི་དེ་ལ་ཞོགས་ཀས་སྐྱབས་མགོན་ཆེན་དེ་ལ་གདན་འདྲེན་ཞུས། ཨ་ནི་མཛད་སྒོ་དངོས་སུ་དབུ་བཙུགས་སོང་། ད་མཛད་སྒོ་མ་བཙུགས་གོང་ལ་ཆར་པ་ཞེ་དྲག་བཏང་སོང་། མཛད་སྒོ་དངོས་སུ་བཙུགས་དུས་ཆར་པ་དེ་ཚོ་ཆད་བྱས་དཔེ་ཡག་པོ་བྱུང་སོང་། སྤུ་གུ་ཚོས་རུ་སྒྲིག་དེ་ཚོ་བཏང་བྱས་དེ་གཟི་བརྗིད་ཞེ་པོ་ལྟད་མོ་བྱུང་སོང་། ཨ་ནི་སྐྱབས་མགོན་ཆེན་ཐུགས་མཉེས་པོ་ཞུས་གནང་། ཨ་ནི་ཁོ་རང་ཚོ་དང་པོ་དེ་མ་ཅིག་ལན་ཐོབ་སྙན་སྒྲོན་ཞུ་ཡ་དང་། ཨ་ནི་སྐུ་མགྲོན་ཚོས་བཀའ་སློབ་གནང་ཡ་དང་དེ་འདྲ་ཞེ་པོ་ཅིག་གནང་སོང་། མཇུག་ལ་སྐྱབས་མགོན་ཆེན་གྱིས་བཀའ་སློབ་ཧ་ལས་པའི་ཟབ་ཅིང་རྒྱས་པ་ད་ཅིག་ཐོག་མར་ང་ཚོ་ཁྱིམ་སྡེ་འགོ་བཙུགས་ཡས་དེ་ག་འདྲ་ཡིན་པ་དང་། ཨ་ནི་ང་ཚོ་བཙུགས་སྟངས་དེ་ག་འདྲ་ཡིན་པ། དཔེར་ན་ང་ཚོ་ཐོག་མར་ཛ་དྲག་སྐབས་ལ་ཨ་ནི་རྦད་དེ་དེ་དྭ་ཕྲུག་དང་། ཨ་ནི་སྤུ་གུ་ང་ཚོ་མི་མང་ཚོ་ད་དེ་དུས་ཛ་དྲག་ཐུག་ཚར་ལྟོ་གོས་དོན་དག་ལ་ལམ་སང་འགྲོ་དགོས་ར། ཨ་ནི་སྤུ་གུ་ལ་ཡ་ཅི་མེད་པ་དང་སྤུ་གུ་དྭ་ཕྲུག་ལ་དེ་ཚོ་ལ་ཨ་ནི་ལྟ་རྟོག་བྱེད་དགོས། དེ་ཚོ་ལྟ་རྟོག་བྱེད་ཡས་ཀྱི་ཁྱིམ་སྡེ་བཙུགས་དགོས་ཡས་ཀྱི་ཨ་ནི་དགོངས་ཚུལ་ག་འདྲས་བྱུང་ཡིན་པ་དེ་འདྲ་ཞིབ་ཅིང་ཕྲ་བ་བཀའ་སློབ་ཕེབས་སོང་། བཀའ་སློབ་ཕེབས་བྱས་ད་ང་ཚོ་རིགས་དེ་ལོ་50་འཁོར་བའི་མཛད་སྒོ་དེ་ཧ་ལས་པ་ཟབ་ཅིང་རྒྱས་པ་དེ་འདྲ་བྱུང་སོང་། ད་དེ་ཉིན་དེ་ཉིན་ཕྱེད་དེ་འདི་འདྲ་ཅིག་མཛད་སྒོ་དངོས་གཞི་དེ་ཚུགས། དེ་ཉིན་གུང་རྒྱབ་ནས་ཨ་ནི་འདིར་བཞག་ཁོ་རང་ཚོ་ལྷ་མོ་གཟིགས་འབུལ་ཞུས་སོང་། སྐྱབས་མགོན་ཆེན་ད་ལྷ་མོའི་གཟིགས་འབུལ་ཞུས་དུས་སྐྱབས་མགོན་ཆེན་ལྷ་མོ་ལ་ཐུགས་མཉེས་པོ་ཞུ་གནང་སོང་། གང་ཡིན་ཟེར་ན་ལྷ་མོ་འཁྲབ་མཁན་ཚང་མ་སློབ་ཕྲུག་རེད་ཤག་ཨ་ཧྲིག་སུ་སློབ་ཕྲུག་རེད་ཤག་ཁོ་ཚོ་རྣམ་ཐར་ཡག་ག་འདུག་གྲ་སྒྲིག་ཡག་བྱེད་འདུག་ཨ་ནི་སྐྱབས་མགོན་ཆེན་ལྷ་མོ་འཁྲབ་སྟོན་ཞུ་མཁན་ཚོས་ལྷན་རྒྱས་ལ་མར་སྐུ་པར་སྒྲོན། ཁོ་རང་ཚོ་ཡག་པོ་ད་ཅིག་ལྷ་མོ་གལ་ཆེན་པོ་ཡིན་པ་དང་བོད་པའི་རང་གི་ད་ཐུན་མོང་མ་ཡིན་པའི་གི་ཨ་ནི་སྒྱུ་རྩལ་ཡིན་པ་དེ་འདྲའི་སྐོར་ལ་བཀའ་སློབ་ཟབ་ཅིང་རྒྱས་པ་ཕེབས་སོང་། ཕེབས་ནས་ཨ་ནི་སྐྱབས་མགོན་ཆེན་དེ་ཉིད་དེ་ཡང་མཛད་འཆར་ཅིག་ཝན་པག་ཨའི་ལན་ལ་ཕར་ཆིབས་བསྒྱུར་གནང་ཡོད་འདུག་ད་དེ་ཨ་ནི་དེ་ལྷ་མོ་དེ་ཕྱེད་ཀ་ཅིག་ཨ་ནི་ཁོང་ཚོས་གཟིགས་འབུལ་ཞུས། དེའི་བར་དེ་ལ་ཝན་པག་ཨའི་ལན་ལ་ཕར་ཆིབས་བསྒྱུར་གནང་སོང་། ཕ་ག་ལ་ད་སློབ་ཕྲུག་ཚོ་ལ་ཡང་ཁོ་རང་ཚོ་སློབ་ཕྲུག་ཕྱི་རྒྱལ་སློབ་ཕྲུག་ཚོ་ལ་བཀའ་སློབ་གནང་ཡོད་རེད་ཤག་དེ་ང་ཚོ་བཅར་ཐུབ་མ་སོང་། ཡིན་ནའང་ཕ་གི་བཀའ་སློབ་ཚོ་རྒྱས་པོ་བྱས་དྲི་བ་དྲིས་ལན་ཡག་པོ་ཞིག་བྱུང་སོང་འདུག་འདི་ནས་ཚུར་ཞིབ་གནང་བྱས་ད་དེ་50་དུས་དྲན་དང་ནི་མ་སུ་རི་ཕར་བྱས་དེ་མདོར་བསྡུས་ཤིག་དེ་འདྲ་ཞིག་རེད། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་གི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2439་རབ་བྱུང་17། རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་8་པ་ཚེས་8་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་སྣྲོན་དང་ཕྱི་ཟླ་9་པའི་ཚེས་23། འབྱུང་འཕྲོད་ས་མེ་ཚེས་ཆ་བཞིན། ཉིན་གུང་ཕྱག་ཚོད་12་དང་སྐར་མ་12་ནས་རེས་འགྲོགས་ཟླ་སྐར་སྣྲུབས། འབྱུང་འཕྲོད་མེ་ཆུ་ཚེས་ཆ་བཞིན་པས་ལས་གཞི་གསར་བ་འགོ་བཙུགས་མི་རུང་། ལྷག་པར་དུ་འདི་ཉིན་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་སར་གཏོང་མི་རུང་བས་འཛེམ་པ་གནང་དགོས། ཡང་འདི་ཉིན་ཆུ་བཟང་ཡང་འཁེལ་བས་ཕྱོགས་ཕྱོགས་ལ་ངན་པའི་ཡིད་བསམ་གནང་དགོས། གལ་ཏེ་འདི་ཉིན་ངེས་པར་དུ་ཕྱོགས་སྐྱོད་བྱེད་དགོས་ཚེ་དེ་ཡི་ལྟོ་ཆས་སུ་ནང་ནས་ཕྱིར་མ་ཐོན་གོང་ཇ་ཚག་ནང་ཆུ་བཙགས་པའི་ལྟོ་ཆས་བྱས་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡིན་ཡང་འདི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་ལ་སོགས་ཀླུ་ཡི་ཆོ་ག་ལ་བཟང་བ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ་2439་རབ་བྱུང་17། རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་8་པ་ཚེས་9་རེས་གཟའ་ཟླ་བ། རེས་འགྲོགས་ཟླ་སྐར་སྣྲུབས་དང་ཕྱི་ཟླ་9་པའི་ཚེས་24། འབྱུང་འཕྲོད་ཆུ་གཉིས་ཚེས་ཆ་བཟང་ཡང་འདི་ཉིན་ཉི་ནག་དང་ཞག་ངན་འཁེལ་བས་ལས་གཞི་གསར་བ་འགོ་བཙུགས་མི་རུང་བས་ཐུགས་སྣང་གནང་དགོས། ལྷག་པར་དུ་གཤིད་ཀྱི་གནམ་སྒོ་འཁེལ་བས་གཤིན་པོའི་ཆེད་དགེ་ལས་དང་གཏོར་བསྔོ་གནང་མི་རུང་བས་ཐུགས་སྣང་གནང་དགོས། འདི་ཉིན་སྔ་དྲོ་ཕྱག་ཚོད་7་དང་སྐར་མ་24་ལ་སྟོན་ཉིན་ཟེར་མཉམ་པས་ཉི་མ་བུ་མོ་ཁྱིམ་ལ་སླེབས། དེ་ཉིན་ཉིན་ཟེར་མཉམ་པ་དང་སང་ཉིན་ནས་ཉིན་ཐུང་དུ་འགྲོ་བ་དང་མཚན་རིང་དུ་འགྲོ་བ་ཡིན། ཐུགས་རྗེ་ཆེ།